བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་དང་སྦྲགས། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་8པའི་ཚེས་པ་2པ་ཕྱི་མ་དང་། ཕྱི་ལོ་2016ལོའི་ཟླ་བ་10པའི་ཚེས་པ་3གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་ཆོས་ཞུ་བ་གཙོ་བོར་གྱུར་བའི་དད་ལྡན་མང་ཚོགས་ལ་དབུ་མ་400པའི་བཀའ་ཆོས་དབུ་འཛུགས་མཛད་ཡོད་པ་རེད། ཨ་རི་གཞུང་ནས་བོད་མིའི་སྒྲིག་འཛུགས་ལ་ལོ་ལྔའི་ལས་གཞིའི་ཆེད་དུ་ཨ་སྒོར་ས་ཡ་23གནང་རྒྱུའི་ཞལ་བཞེས་གནང་འདུག་མེས་པོ་དམ་པ་གྷན་དྷིའི་འཁྲུངས་སྐར་སྲུང་བརྩི་དང་འབྲེལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་མུ་མཐུད་འཚེ་བ་མེད་པའི་ལམ་ཐོག་བསྐྱོད་རྒྱུ་ཡིན་སྐོར་བསྐྱར་ནན་གནང་འདུག་ཤེས་རིག་དང་དྲིལ་བསྒྲགས་ལས་ཁུངས་གཉིས་ལ་དྲུང་ཆེ་གསར་པ་བསྐོ་བཞག་གནང་ཡོད་པ་རེད། ཕྱི་དྲིལ་ལས་ཁུངས་ནས་ལ་དྭགས་སུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་བཞིན་པ་རེད་འདུག་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། དེ་རིང་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་གཙོ་བོ་གྱུར་བའི་དད་ལྡན་མང་ཚོགས་སྟོང་ཚོ་ཁ་ཤས་ཤིག་ལ་སློབ་དཔོན་འཕགས་པ་ལྷས་མཛད་པའི་དབུ་མ་400པའི་བཀའ་ཆོས་དབུ་འཛུགས་མཛད་ཡོད་པ་རེད། བཀའ་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པས་དཔྱད་ཞིབ་བྱས་པའི་གྲུབ་དོན་དུ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད་པ་དེས་འཛམ་གླིང་འདི་བཞིན་ཞི་བདེ་དང་བྱམས་བརྩེ་ལྡན་པ་ཞིག་ཡོང་བའི་རེ་བ་ཡོད་པ་དང་། འཛམ་གླིང་ནང་གི་དཀའ་ངལ་མང་ཆེ་བ་མི་ཚོས་རང་རྒྱལ་གཞན་ཕམ་གྱི་ལྟ་བ་འཛིན་པའི་ཐོག་ནས་བཟོས་པ་ཤ་སྟག་ཡིན་དུས། དེ་དག་སེལ་ཐབས་ཀྱང་མིས་བྱ་དགོས་པ་ལས། སྨོན་ལམ་བརྒྱབ་པ་ཙམ་གྱིས་འགྲིག་གི་མེད། དེ་བཞིན་ཆོས་ཁས་ལེན་མིན་དང་འཇིག་རྟེན་བཀོད་པ་པོ་འདོད་མིན་ལ་མ་ལྟོས་པའི་འགྲོ་བ་མི་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་འཛིན་པའི་ཐོག་ནས་འཛམ་གླིང་འདི་བདེ་སྐྱིད་ལྡན་པ་ཞིག་ཡོང་བར་ཚང་མས་འགན་འཁུར་བླང་དགོས་སྐོར་བཀའ་སློབ་ཕེབས་ཡོད་པ་རེད། ང་ཚོའི་ལུས་འདི་སེམས་ཀྱི་ཞི་བདེ་དང་ལུས་བདེ་བ་གཉིས་པོ་དེ་ཞེ་དྲག་འབྲེལ་བ་ཡོད་བསྡད་པ་ཅིག་སེམས་ལ་ཆགས་སྡང་བློ་ཤུགས་ཆེན་པོ་སྐྱེས་པ་ཡིན་ན་ལུས་དེ་ལ་གནོད་ཀྱི་ཡོད་བསྡད་པ་ཅིག་ད་དེ་འདྲ་གི་ཐོག་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་སྡོམ་དེ་རྒྱབ་འདུག་བ། ཚན་རིག་པ་རེད་ད། ད་འདི་དངོས་གནས་རེ་བ་ཡོད་རེད། མིའི་ལྷན་སྐྱེས་འདི་རླུང་ཁྱེར་བཞིན་པ་ཡིན་ན་ཨེ་ནི་རེ་བ་ཞིག་ཡོད་མ་རེད་ད། ད་མིའི་ལྷན་སྐྱེས་འདི་བྱམས་བརྩེ་ལྡན་པ་ཡིན་ན་ད་ང་ཚོ་སློབ་གསོའི་ཐོག་ནས་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ཞིག་ཡོད་བསྡད་པ་ད་འདི་ཡོད་ན་ཁེ་ཕན་ག་རེ་ཡོད་པ། སྐད་ཆ་ཚེ་ཕྱི་མའི་སྐད་ཆ་མ་བཤད་པ་བྱས། ཐར་པའི་སྐད་ཆ་མ་བཤད་པ་བྱས། ཚེ་ད་ག་རང་ལ་བྱམས་བརྩེ་ལྡན་པ་ཞིག་བྱུང་ན། ཨེ་ནི་ལུས་བདེ་བ། སེམས་སྐྱིད་པ། ཁྱིམ་ཚང་སྐྱིད་པ། ཁྱིམ་ཚང་དེ་འདྲ་ཞིག་གི་ད་བྱམས་བརྩེ་ལྡན་པའི་ཁྱིམ་ཚང་10། 20། 100བྱས་ནས་ཨེ་ནི་དེ་1000བྱས་པ་ཡིན་ན་ཨེ་ནི་སྤྱི་ཚོགས་ཆགས་ཀྱི་ཡོད་རེད། གང་ལྟར་སྤྱི་ཚོགས་སྐྱིད་པ་ཞིག་ཡོང་ཐུབ་ཀྱི་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་འདིའི་གནས་སྟངས་འདི་ནང་བཞིན་བྱས་ནས་འདུག་སེ་མུ་མཐུད་ནས་བསྡད་པ་ཡིན་ན་ང་ཚོ་དུས་རབས་21པ་དེ་སྡུག་བསྔལ་གྱི་རང་བཞིན་གསོལ་རས་གཏོང་ཡག་གི་དུས་རབས་ཆགས་ན། དཔེ་ཐབས་སྐྱོ་པོ་རེད། དེ་བཞིན་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་ཚད་མ་རིག་པའི་རྣམ་གཞག་སྐོར་བོད་ཀྱི་ནང་ཆོས་ནང་ཡོད་པ་བཞིན་ཕལ་ཆེར་ཡུལ་ལུང་གཞན་ལ་མེད་ཅེས་དང་། ནང་པའི་ལྟ་གྲུབ་དང་ཚད་མའི་སྐོར་མཐིལ་ཕྱིན་པ་འགྲེལ་བརྗོད་ཐུབ་མཁན་བོད་ཀྱི་སྐད་ཡིག་ཡིན་སྐོར་བཀའ་སློབ་འདི་ལྟར་ཕེབས་འདུག་ཕལ་ཆེར་ད་ལྟ་ཚད་མ་རིག་པ་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཚད་མ་རིག་པ་ད་ཕལ་ཆེར་བོད་ལ་ཡོད་པ་ནང་བཞིན་ཅིག་ད་ནང་པའི་ལུང་པ་སུ་གཅིག་ལ་མེད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ནི་དེ་དང་ཆབས་ཅིག་བོད་ཡིག་དེ་དེ་འདྲའི་འདྲ་བའི་ད་བརྗོད་བྱ་ཅིག་ལྟ་གྲུབ་སྐོར་དང་ཨེ་ནི་ཚད་མའི་སྐོར་མང་བཤད་ཡིན་དུས་ཙང་ནས་ཕལ་ཆེར་བོད་ཡིག་དང་བོད་སྐད་དེ་ཁོ་སྔ་མོ་ཅིག་ལེགས་སྦྱར་གཞུང་བོད་ལ་ཡ་བསྒྱུར་གྱིན་བསྒྱུར་གྱིན་ཨེ་ནི་བོད་སྐད་ཡར་རྒྱས་ཕྱིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ལེགས་སྦྱར་གྱི་ཚིག་འདི་དང་བོད་སྐད་ཚིག་གཉིས་པོ་དེ་དཔེ་ཏག་ཏག་འགྲོ་བསྡད་མཁན་ཅིག་རེད་བ། དེ་དང་ཆབས་ཅིག་དེང་སྐབས་རྒྱ་གར་བ་ཚོའི་ཁྲོད་དུ་ནང་པ་སངས་རྒྱས་པའི་ཆོས་དང་ལྟ་གྲུབ་སོགས་ལ་དོ་སྣང་བྱེད་མཁན་མང་དུ་འགྲོ་གི་ཡོད་པ་དེ་ལ་བསྔགས་བརྗོད་མཛད་ཡོད་པ་རེད། དེ་རིང་ཁ་སང་རྒྱ་གར་ནང་ལོགས་ལ་ཡ་ཅིག་སངས་རྒྱས་པའི་ཆོས་ཡིན་ནའི་འདྲ། ཨ་ནི་སངས་རྒྱས་པའི་ལྟ་གྲུབ་ཡིན་ནའི་འདྲ། ཅིག་དེ་འདྲའི་ཐོག་ལ་ཡ་ད་ག་ནང་བཞིན་སངས་རྒྱས་པའི་ཚད་མ་རིག་པའི་སྐོར་དེ་འདྲ་ལ་རྒྱ་གར་ནང་ལོགས་ལ་དོ་སྣང་བྱེད་མཁན་དེ་འདྲ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ད་དེ་ཞེ་དྲག་ཡག་པོ་རེད། རང་གི་ཕ་མེས་ཀྱི་ད་ཅིག་གཅེས་ནོར་དེ་གྱིས་དེ་ད་དོ་སྣང་བྱས་བྱས་བདག་པོ་རྒྱག་གི་ཡོད་རེད། དཔེ་ཡག་པོ་རེད། ཐེངས་འདིའི་གསུང་ཆོས་འདི་བཞིན་ད་རིང་ནས་ཚེས་པ་6བར་ཉི་མ་བཞིའི་རིང་བརྩིས་ཡོད་པ་དང་། ཕྱི་རྒྱལ་བ་མི་གྲངས་2000ཙམ་དང་རང་རིགས་སེར་སྐྱ་མང་ཚོགས་3000ཙམ་བཅས་ཁྱོན་ཆོས་ཞུ་བ་5000ཡས་མས་ཤིག་བཅར་ཡོད་པ་རེད། ཨ་རིའི་གཞུང་ནས་USAID་བརྒྱུད་བོད་མིའི་སྒྲིག་འཛུགས་ལ་ལོ་ལྔའི་རིང་གི་ལས་གཞི་ཆེད་དུ་ཨ་སྒོར་ས་ཡ་23གནང་རྒྱུའི་ཞལ་བཞེས་གནང་འདུག་དེ་ཡང་དེ་རིང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རོགས་དངུལ་དེའི་ཐོག་ནས་ལས་གཞི་གང་དང་གང་སྤེལ་རྒྱུ་ཡིན་སྐོར་ངོ་སྤྲོད་གནང་བའི་སྐབས་སུ། གཙོ་བོ་རྒྱ་བལ་འབྲུག་གསུམ་ནང་གནས་སྡོད་བོད་མིའི་འཚོ་བའི་གནས་སྟངས་ཡར་རྒྱས་གཏོང་ཐབས་དང་། གཞིས་ཆགས་སྲ་བརྟན་ཡོང་ཐབས་སོགས་ལ་དམིགས་ཏེ། དོན་ཚན་བརྒྱད་ཀྱི་འོག་ནས་ལས་གཞི་འདྲ་མིན་སྤེལ་རྒྱུ་ཡིན་སྐོར་འགྲེལ་བརྗོད་འདི་ལྟར་གནང་ཡོད་པ་རེད། ད་རིང་གཙོ་བོ་ཆེ་ཤོས་འདི་ཞུ་ཡ་ཡིན། ཨ་རི་གཞུང་ནས་USAID་བརྒྱུད་བྱས། ཌོ་ལར་ས་ཡ་23་ལོ་ལྔ་རིང་ལ་གནང་ཡ་གི་ཨ་ནི་ད་ཞལ་བཞེས་ཐོབ་པ་མ་ཚད་ང་ཚོ་ཡིག་ཐོག་ནས་དེ་འབྱོར་སོང་། ལས་གཞི་འདི་ལོ་ལྔ་རིང་ལ་ཡིན་དུས་སྐབས་ལ་འགོ་ཚུགས་ཡ་འདི་ད་ཕྱི་ཟླ་10པའི་ནས་འགོ་ཚུགས་ཡ་རེད། ད་དེ་གཞི་རྩའི་ཚང་མས་མཁྱེན་གྱི་ཡོད་རེད། ད་ང་ཚོ་དེ་སྒང་ལ་འབད་བརྩོན་བྱས་བྱས་ག་ལ་གང་འཚམ་ཞིག་འགྲོ་གི་ཡོད་རེད། གཙོ་ཆེ་ཤོས་ཨ་རི་གཞུང་གི་དངུལ་རྩིས་ནས་ཐོན་ཚར་བ་རེད། དེ་ནས་མཐའ་མ་དེ་ལ་ཁོ་རང་ཚོ་དེ་རྡ་རམ་ས་ལ་ལ་ཕེབས་པ་རེད། རྟོག་ཞིབ་མང་པོ་ཞིག་གནང་བྱས་ད། ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ནས་ལས་འཆར་འདི་གའི་ཕུལ་བ་ཐམས་ཅད་ཡག་པོ་ཞེ་དྲག་འདུག་འདི་གའི་སྒང་ལ་ད་མང་ཆེ་བ་ཞལ་བཞེས་གནང་བྱས་ཨ་ནི་ང་ཚོ་ལག་བསྟར་བྱེད་འགོ་ཚུགས་ཡ་རེད། འདི་ནང་ལ་གཙོ་ཆེ་ཤོས་འདི་ད་ང་ཚོའི་ལྷོ་ཨེ་ཤི་ཡ་ཟེར་ཡོད་འདི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་བོད་མི་ཆེད་དུ་རེད། འདི་གའི་གི་འཚོ་བ་སྐྱེལ་སྟངས་ཟེར་ནའི་རེད། གཞིས་ཆགས་སྲ་བརྟན་ཡོང་ཡ་ཆེད་དུ་གཅིག་རེད། གཉིས་པ་འདི་ད་ང་ཚོའི་བོད་མི་སྤྱི་ཡོངས། དམིགས་བསལ་བོད་མི་སྒྲིག་འཛུགས་དང་རྩ་དོན་གྱི་ད་ནུས་སྟོབས་སྤེལ་ཡག Human Resources Development འདི་སྒང་ལ་ཆགས་བསྡད་ཡོད་རེད། འདི་གཉིས་སྒང་ལ་གཙོ་བོ་བྱས། དེ་དང་འབྲེལ་བའི་ཨ་ནི་ལས་འཆར་ཁག་ད་ད་ལྟ་རིག་གཞུང་དང་འབྲེལ་བའི་ཐོག་ནས་བུད་མེད་ནུས་སྟོབས་སྤེལ་ཡག་འདི་གའི་འདི་ནང་ལ་ཅིག་ཚུད་བསྡད་ཡོད་རེད། གཙོ་ཆེ་ཤོས་དོན་ཚན་བརྒྱད་ཅིག་ཡོད་རེད། ཨ་ནི་ཞིབ་ཕྲ་འགྲོ་མ་དགོས་པ་བྱས། དེ་ནས་དང་པོ་འདི་ལ་ད་འཚོ་བ་སྐྱེལ་ཡ་ཟེར་ནའི་རེད། ང་ཚོའི་གཞིས་ཆགས་སྲ་བརྟན་ཡོང་ཡ་འདི་ནང་ལ་ཨ་ནི་གཞིས་ཆགས་རང་ཡར་རྒྱས་བཏང་བ་ལས་སྔོན་མ་ཡིན་པ་ཡིན་ན་ང་ཚོའི་ལས་གཞི་ཁག་འགྲོ་གི་ཡོད། འཕྲོད་བསྟེན་བྱས་ཤེས་ཡོན་བྱས། ད་ལན་འདི་ལ་མ་འདྲ་ཞིག་ག་རེ་ཡོད་ཟེར་ན་གཞིས་ཆགས་གཅིག་རང་ནང་ལ་ད་ཤེས་ཡོན་རེད། དཔལ་འབྱོར་རེད། སྤྱི་ཚོགས་རེད། རིག་གཞུང་རེད། ཨ་ནི་ཆ་ཚང་ཐོག་ནས་ལས་གཞིས་ཆགས་འདི་ལ་ལོ་ལྔ་རིང་ལ་འཆར་གཞི་བཏིང་བྱས། ཨ་ནི་འདི་གས་བྱས་པ་ཡིན་ན་གཞིས་ཆགས་ད་ལྟའི་གནས་བབ་ནས་ཨ་ནི་ལོ་ལྔ་ནང་ཡར་རྒྱས་འགྲོ་ཡ་རེད་བྱས་བྱས། ད་འདི་ལ་ཕྱོགས་གཅིག་ནས་ང་ཚོ་Integrated Development Project་ཟེར་གྱི་ཡོད་རེད། ཡང་གཅིག་ནས་ཡང་Community Participatory Project་ཟེར་གྱི་ཡོད་རེད། འདི་འདྲས་ཅིག་ད་ང་ཚོ་མ་འདྲ་བྱས། འདི་ནས་གཉིས་པ་འདི་ད་ང་ཚོའི་དངུལ་ཁང་ལྟ་བུ་བྱས་བྱས་ང་ཚོའི་ལས་བྱ་འདི་གལ་ཆེན་པོ་བརྩི་གི་ཡོད། གང་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་དངུལ་ཁང་ནང་བཞིན་ཡོད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཤེས་ཡོན་རེད། ཨ་ནི་གཞིས་ཆགས་ནང་ལ་ཡིན་པ་ཡིན་ནའི་ཡང་ཚོང་རྒྱག་མཁན་ཡིན་པ་ཡིན་ནའི་ཡང་རེད། ད་ག་ནང་བཞིན་ས་ཞིང་བཏབ་མཁན་ཡིན་པ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་སྤྱི་ཡོངས་ནང་ལ་དཔལ་འབྱོར་ཐོག་ནས་བུ་གཡར་དང་ལྡན་པའི་ཨ་ནི་ཚོང་དང་ལྡན་པའི་གི་འདི་འདྲའི་ལས་འཆར་ཁག་ལ་ང་ཚོས་ཡར་རྒྱས་བཏང་ཡ་ཆེད་དུ་ལས་གཞི་སྤེལ་བསྡད་ཀྱི་ཡོད་རེད། ད་འདི་ལ་ཡིན་པ་ཡིན་ནའི་ཡང་ང་ཚོའི་གི་དང་པོ་རྟོག་ཞིབ་བྱས་ཏེ་ད་ཁོང་ཚོ་assessment་ཟེར་གྱི་འདུག་བ། འདི་ཕལ་ཆེར་ད་2016 17་ཆགས་ཡོང་གི་རེད། 2017་ནས་18་བར་ལ་ལས་གཞི་ཁྲ་ལ་ཆེན་པོའི་འགོ་ཚུགས་ཡ་བྱས། ང་ཚོའི་མཐའ་མ་དམིགས་ཡུལ་འདི་ད་དངུལ་ཁང་ལྟ་བུ་ཅིག་ད་རྒྱ་གར་གཞུང་ནས་འདི་འདྲའི་ཅིག་ང་ཚོ་ལ་ཆོག་མཆན་2019་ལ་རག་ཡ་རྩིས་རྒྱག་དགོས་པ་འདི་འདྲ་རག་པ་ཡིན་པ་ཡིན་ན། ད་ལྟ་ང་ཚོས་ལས་གཞི་འདི་སྤེལ་གྱི་སྤེལ་གྱི་ཕྱིན། མཇུག་མ་དངུལ་ཁང་ལ་ཅིག་བསྒྱུར་ཐུབ་ན་བསམ་པའི་གི་བང་ཞིག་འདི་འགྲོ་བསྡད་ཀྱི་ཡོད། འདི་མི་འདོད་ཁང་ལ་ནི་ད་ངས་ཞིབ་ཕྲ་ཞུ་མ་དགོས་བྱས། འཆར་གཞི་འདི་འདྲའི་ཅིག་དངུལ་དེ་ཚོ་ཐོག་མ་དེ་ལ་ཨ་ནི་ཨ་རི་གཞུང་ཐོག་ནས་ཨ་ནི་རོགས་དངུལ་ཕོན་ཆེན་པོ་འདི་འདྲའི་དེ་ལོ་ལྔ་གཞི་བཞག་པའི་ཐོག་གནང་བ་དེ་ལ། བཀའ་ཤག་ཚབ་བྱས་བྱས། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་དང་འབྲེལ་བའི་ད་རོགས་ཚོགས་ཁག་མང་པོ་ཅིག་ནས་ད་ལྟ་བར་དུ་རོགས་དངུལ་གནང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་བཀའ་དྲིན་བརྟེན་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་དཔལ་འབྱོར་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། གཉིས་པ་གལ་ཆེ་ཤོས་འདི། ད་ལན་ང་ཚོས་ད་2016 17་ནང་ལ་རྟོག་ཞིབ་བྱས་ཤིང་assessment་བྱེད་པའི་སྐབས་ལ་མི་མང་ཆ་ཤས་ལེན་གལ་ཆེན་པོ་ཞེ་དྲག་རེད། ཚོང་པ་ཡིན་ནའི་ཆ་ཤས་ལེན་དགོས་ཀྱི་ཡོད་རེད། བུད་མེད་ཡིན་ནའི་རེད། རིག་གཞུང་སྒང་ཕྱག་ལས་གནང་མཁན་ཡོད་པ་ཡིན་ནའི་རེད། གཞིས་ཆགས་ཁག་མི་སྣ་ཆ་ཤས་ལེན་བྱས་ལས་འཆར་འདི་གའི་མར་བང་སྒྲིག་བྱས་རྟོག་ཞིབ་བྱས་པའི་སྐབས་ལ་འདི་དགོས་ཀྱི་ཡོད་དམ་མེད་བྱས་བྱས་ཁོ་རང་ཚོ་བཀའ་འདྲི་མང་པོ་གནང་གི་རེད། གཞི་རྩའི་ད་ང་ཚོ་ལས་ཁུངས་ཁག་བརྒྱུད་སླེབས་ཀྱི་རེད། དེ་སླེབས་པའི་སྐབས་ལ་ཆ་ཤས་ལེན་ཡ་མང་ག་ཚོད་ལེན་ཐུབ་པ་ཡིན་པ་ཡིན་ནའི་ཡང་མཐའ་མ་རྟོག་ཞིབ་བྱས་པའི་ཐོག་ནས་ལས་འཆར་འདི་གའི་འདི་ཨ་ནི་དགོས་ངེས་ཤིན་པ་རེད་ཤག་བྱས་པ་ཡིན་པ་ཡིན་གཏན་འཁེལ་འགྲོ་གི་རེད། འདི་སོང་ཙང་ཡང་ཆ་ཤས་ལེན་དུས་སྒང་ལ་མ་ལེན་རྗེས་སུ་ད་ང་ཚོ་ལ་ཅིག་རོགས་དངུལ་ཕོན་ཆེན་པོ་ཡོད་རེད་ཟེར་དུས་ང་ཚོ་རག་ཡ་མི་འདུག་ཞེས་བྱས་གསུངས་པ་ཡིན་པ་ཡིན་ན། ཨ་ནི་མ་རག་དགོས་དོན་གཙོ་བོ་འདི་ཁོ་རང་ཚོ་རྟོག་ཞིབ་བྱས་པའི་སྐབས་ལ་ཆ་ཤས་མ་ལེན་པ་ཡིན་ན་ཨ་ནི་འདི་དགོས་ཀྱི་མེད་པ་ནང་ཚུད་འགྲོ་གི་རེད། དེ་སོང་ཙང་ཨ་ནི་ས་གནས་ས་ཐོག་ནས་ཚང་མས་ཆ་ཤས་ལེན་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། གཅིག་འདི་ཞུ་ཡ་ཡིན། དེ་ནས་ད་ང་ཚོ་ལོ་2017གྱི་ད་སྔོན་རྩིས་ནས་ཨ་ནི་དེ་ཁོ་ལག་བསྟར་བྱས་ཀྱི་འགོ་ཚུགས་དགོས། ལས་གཞི་འགའ་ཤས་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པར་གཙོ་ཆེ་ཤོས་བོད་མི་སྒྲིག་འཛུགས་ནང་འགོ་ཁྲིད་ཀྱི་ནུས་པ་ཡོད་པ་བཟོ་དགོས་ཀྱི་འདུག་ལི་ཌར་ཤིབ། འདི་ལ་ཨ་ནི་ད་ལྟ་ང་ཚོ་ཨོ་པི་ཇིན་དལ་ཡུ་ནི་ཝར་སི་ཊི་ད་རྒྱ་གར་ནང་ནས་སློབ་གྲྭ་ཡག་ཤོས་མཐུན་རྐྱེན་ཡག་ཤོས་གྲས་བརྩི་གི་ཡོད་རེད། དེ་ལ་ང་ཚོ་ལས་བྱེད་ཁག་ལས་བྱེད་རྒན་པ་ཁག་ཅིག་བཏང་ཡ་འགོ་བཙུགས་ཚར་བ་རེད། ལས་བྱེད་15ནས་20ཞེས་བཏང་འགོ་བཙུགས་གོ། དེ་ལ་ཁོང་ཚོ་བདུན་ཕྲག་གཉིས་བདུན་ཕྲག་གསུམ་གྱི་ཨ་ནི་ཟབ་སྦྱོང་མཐིལ་ཕྱིན་གནང་བྱས། ད་འགོ་ཁྲིད་ཟེར་མཁན་ག་འདྲས་ཟེར་གི་རེད། འགན་ག་འདྲས་འཁྱེར་དགོས་རེད། ད་ནི་འཆར་སྣང་ག་འདྲས་དགོས་རེད། ད་ནང་བཞིན་ཁོ་བཀའ་མོལ་གནང་སྟངས་རེད། དགོངས་པ་བཞེས་སྟངས་དེ་གའི་ཚང་མའི་ཐོག་ནས་ང་ཚོའི་ལས་བྱེད་ཚོ་ལ་ཨ་ནི་སྦྱོང་བརྡར་སྤྲད་ཡ་དེ་ད་ཁོ་ཁག་གཉིས་འགྲུབ་རེད། ད་ཁག་གསུམ་པ་དེ་ཕྱི་ཟླ་11ནང་འགྲུབ་རེད། དེ་འདྲས་བྱས་བྱས་སྤྱི་ཡོངས་ནས། དེ་དང་འབྲེལ་ཞིང་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྤྱི་ཚོགས་སྤྱི་ཡོངས་ལ་ང་ཚོའི་མི་གི་ནུས་པ་དེ་འཕེལ་ཡག་དོན་དག་ལ་ཨ་ནི་ང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད། འདི་ནི་ཤེས་ཡོན་ཐོག་ནས་ཡིན་པས་ནི་སློབ་ཡོན་གནང་ཡག་འདི་གས་ཡིན་པས་ནི་འདི་གས་ཡང་ཁོ་མང་རུ་བཏང་ཡག་འདི་གས་འགའ་ཤས་ཅིག་འགོ་ཚུགས་ཡོད་རེད་ཟེར་ནས་འདི་གས་མུ་མཐུད་ནས་ཨ་ནི་མང་རུ་མང་རུ་འགྲོ་དགོས། འདི་སོང་ཙང་ལོ་ལྔ་ལ་ཨ་ནི་ལས་གཞི་ཁག་མང་པོ་ཞེ་དྲག་ཡོང་གི་རེད། འདི་ཚང་མས་ཆ་ཤས་མང་གནང་རོགས་གནང་ཞེས་ཞུ་བ་གཙོ་བོ་དེ་ཡིན། ཐུགས་རྗེ་ཆེ། ལས་གཞི་དེ་ཚོ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འོག་ས་གནས་འགོ་འཛིན་སོ་སོའི་བརྒྱུད་སྤེལ་རྒྱུ་རེད་འདུག་པས། དེ་དོན་ས་གནས་ས་ཐོག་ནས་ཐོག་མའི་རྟོག་ཞིབ་སྐབས་སུ་ཆ་ཤས་ཡག་པོ་བླང་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ལོ་ལྟར་བཞིན་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། དེ་ཉིན་བཀའ་ཤག་མདུན་ཐང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་བཞུགས་ཀྱིས་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་མེས་པོ་དམ་པ་གྷན་དྷི་མཆོག་གིས་འཚེ་བ་མེད་པའི་ལམ་ནས་རྩ་དོན་རྩོད་པ་བཞིན། བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་བོད་ཀྱི་གནད་དོན་སེལ་ཐབས་སུ་འཚེ་བ་མེད་པའི་ལམ་ཐོག་ལ་མུ་མཐུད་བསྐྱོད་རྒྱུ་ཡིན་སྐོར་བསྐྱར་ནན་གྱིས་གསུངས་འདུག། གྷན་དྷི་ཇི་གི་འཁྲུངས་སྐར་ཉིན་མོ་དེ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཞོགས་ཀའི་མཛད་སྒོ་སྟབས་བདེ་ཞུས་བསྡད་ཡོད། གཙོ་ཆེ་ཤོས་ད་ང་ཚོ་རྒྱ་གར་གཞུང་མང་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་མེས་པོ་དམ་པ་གྷན་དྷི་ཇི་གི་ལམ་སྟོན་གཞིར་བཟུང་འཚེ་མེད་ཞི་བའི་ལམ་ཐོག་ནས་ང་ཚོ་རྩ་དོན་རྩོད་ཀྱི་ཡོད་དུས་སྐབས་ལ། ཨ་ནི་ང་ཚོའི་རྩ་དོན་འདི་ཡིན་པ་ཡིན་ནའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་མཆོག་སྐྱབས་མགོན་ལམ་སྟོན་གཞིར་བཟུང་ཨ་ནི་ཅིག་ལམ་ལྷོང་ཡོང་བ་བོད་ནང་གི་མངོན་འདོད་འགྲུབ་པ་ཤོག་ཞེས་ཞེས་རེ་འདུན་ཞུ་བ་ཡིན། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚེ་བ་མེད་པའི་ཐབས་ལམ་ནི་རྩོད་པའི་གཞི་ཐམས་ཅད་སེལ་བའི་ལམ་དངོས་དེ་ཡིན་པ་དང་། དེ་ལྟར་བོད་མི་ཚོས་འཚེ་མེད་ཞི་བའི་ཐབས་ལམ་ནས་རྩ་དོན་རྩོད་དགོས་པའི་འབོད་སྐུལ་གནང་འདུག། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ཕྱོགས་ནས་བོད་ནང་གི་བོད་མི་རྣམས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྤྲོད་དགོས་པ་དང་། ལྷག་པར་བོད་ཀྱི་གནད་དོན་ཞི་བའི་ལམ་ནས་སེལ་ཐབས་ཐོག་ལ་འབད་བརྩོན་བྱེད་དགོས་ཅེས་གསུངས་འདུག། བོད་ནང་ལ་ཡོད་པའི་ད་ལྟའི་ཆ་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་ནང་བཞིན་ཆབ་སྲིད་ཀྱི་རང་དབང་དམ་དྲག་ཡོད་བཞག་པ་འདི་མཚམས་འཇོག་དགོས་ཡ་དང་། ཨ་ནི་ཞི་བའི་ལམ་ཐོག་ནས་ཐབས་ལམ་འཚོལ་ཡ་དེ་གལ་ཆེན་པོ་ཞིག་རེད་ཞེས་ཞུ་གི་ཡོད། ཤེས་རིག་དང་དྲིལ་བསྒྲགས་ལས་ཁུངས་གཉིས་ལ་དྲུང་ཆེ་གསར་པ་བསྐོ་བཞག་གནང་འདུག། དེ་ཡང་སྤྱི་ཟླ་9པའི་ཚེས་པ་30འཁོད་པའི་བཀའ་དྲུང་ཡིག་ཚང་ནས་གསལ་བསྒྲགས་ནང་འཁོད་དོན་དུ། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དྲིལ་བསྒྲགས་དྲུང་ཆེར་བསྐོ་བཞག་གནང་འདུག་པ་དང་། དེ་སྔའི་ལྷོ་ཨ་ཕི་རི་ཀ་སྐུ་ཚབ་དོན་གཅོད་དང་དྲིལ་བསྒྲགས་དྲུང་ཆེ་གྲྭ་བླ་བྲང་སྣང་ས་ཆོས་སྒྲོན་ལགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེར་བསྐོ་བཞག་གནང་འདུག། ཕྱི་དྲིལ་ལས་ཁུངས་ནས་ལ་དྭགས་སུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཟབ་སྦྱོང་གནང་བཞིན་ཡོད་པ་རེད། ཟབ་སྦྱོང་འདི་བཞིན་ལ་དྭགས་བོད་ཁྱིམ་སློབ་གྲྭར་ཕྱི་ཚེས་4བར་ཁྱོན་ཉིན་གྲངས་བཞིའི་རིང་གནང་བཞིན་པ་དང་། མཉམ་ཞུགས་གནང་མཁན་འཛིན་རིམ་10པའི་སློབ་ཕྲུག་50ཙམ་འདུག། ཕྱི་ཚེས་29ཉིན་ཟབ་སྦྱོང་དབུ་འབྱེད་ཐོག་ལ་དྭགས་བོད་ཁྱིམ་གྱི་སློབ་སྤྱི་ལྷུན་གྲུབ་རྣམ་རྒྱལ་ལགས་ཆེད་ཕེབས་གནང་སྟེ་གསུང་བཤད་གནང་ཡོད་པ་རེད། ལས་རིམ་དེའི་དམིགས་ཡུལ་ནི་བོད་པའི་སློབ་ཕྲུག་ཚོའི་ཁྲོད་ལ་བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་ངལ་སེལ་བའི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་ཆེད་དུ་ཡིན་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་འདི་གར་ཞུ་མཚམས་བཞག་གི་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online.tv དྲ་ཚིགས་དང་། ད་ག་ནང་བཞིན་YouTube ནང་དུ་Tibet TV གཉིས་ཀྱི་ནང་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་Tibet.net དང་བོད.asia ཤིས་ཙང་ཏྲེ.org བཅས་ཀྱི་དྲ་ཚིགས་ཐོག་ནས་བོད་དོན་གསར་འགྱུར་ཞིབ་ཕྲ་ཁག་གཟིགས་རྒྱུ་ཡོད་པ་རེད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143། རབ་བྱུང་17། གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8པའི་ཚེས་3་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ས་རིས་དང་སྤྱི་ཟླ་10པའི་ཚེས་4ཡིན་ཅིང་འབྱུང་འཕྲོད་ནི་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། སྒྱུ་རྩལ་སྦྱང་བ། བུ་ལོན་ལེན་པ། སྡོད་གནས་སྤོ་བ་དང་ཁྱིམ་གསར་དུ་འཛིན་པ། གོ་གནས་འཕར་བའི་དགའ་སྟོན་བྱེད་པ། ཁ་མཆུ་དང་རྩོད་རྙོག་རིགས་ཞུ་གཏུག་བྱེད་པ། ཁང་པ་ཞིག་གསོ་དང་བསྒྱུར་བཅོས་སོགས་བྱེད་པ། རིམ་གྲོ་དང་ལྷ་གསོལ་བྱེད་པ་དང་། མདོས་དང་ཟོར་འཕེན་པ་སོགས་ལ་བཟང་བ་ཡིན། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་དམར་འབྱར་རིགས་ནང་ནས་ཕྱི་ལ་ཐོག་མར་གོ་སྒྲིག་བྱེད་རྒྱུར་ཉན་པ་དང་། ཕྲུ་གུའི་སྐྱེས་སྐར་གཏོང་བ་བཅས་ལ་ཉན་པས་ཡིད་གཟབ་གནང་གལ་ཆེ། བོད་རྒྱལ་ལོ་2143། རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8པའི་ཚེས་4་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ས་ག་དང་སྤྱི་ཟླ་10པའི་ཚེས་5ཡིན་ཅིང་འབྱུང་འཕྲོད་ནི་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ཉན་པ་རྣམས་ནི། བག་མ་གཏོང་ལེན་གྱི་ལས་དང་ཆུ་རགས་དང་ཡུར་བ་འདྲུ་བ། སྨན་སྦྱོར་བྱེད་པ། རི་མོ་བྲི་བ་དང་དེ་ཡི་སྒྱུ་རྩལ་ལ་སློབ་པ། ས་རྐོ་རྡོ་སློག་བྱེད་པ། ལམ་དུ་ཞུགས་པ། མཁར་ལས་རིགས་དང་རྩོད་རྙོག་འདུམ་འགྲིག་བྱེད་རྒྱུར་ཉན་པ་ཡིན། དེ་བཞིན་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ཉན་པའང་སྲིད། ཐུགས་རྗེ་ཆེ།